འོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་བབས་པའི་གནད་དོན་དེ་ག་རུ་ཐོག་ལ་ཞུ་ཟེར་ཏེ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་གཅིག་དེ་ཆེད་དྲན་ཚེ་བསམ་པ་ད། དབྱིན་ཇིའི་རྒྱལ་ཁབ་ཀྱི་ངོས་ནས་ར་ཤི་ཡ་གི་ཐོག་ལ་ད་ཉེས་ཆད་ཆེན་པོ་བརྒྱབ་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་8པའི་གི་ཚེས་པ་6ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར་དབྱིན་ཇིའི་རྒྱལ་ཁབ་ཀྱིས་ར་ཤི་ཡ་གི་ཐོག་ལ་ཉེས་ཆད་ཆེ་ས་ཤོས་དང་ཆེན་པོ་དེ་འདྲ་ཅིག་བརྒྱབ་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་དེ་འདྲ་ཡིན་ན་གཙོ་བོ་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀའི་དམག་འཁྲུག་དང་འབྲེལ་བའི་ཐོག་ནས་ཆགས་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་དེ་ཤག་དེ་ད་རེས་དབྱིན་ཇིའི་རྒྱལ་ཁབ་ཀྱིས་ར་ཤི་ཡ་གི་ཐོག་ལ་བརྒྱབ་པའི་ཆེ་ས་ཤོས་ཀྱི་ཉེས་ཆད་འདི་གི་དམིགས་གཏད་གཙོ་བོ་འདྲ་དེ་ཡིན་ན། དེ་ནས་ར་ཤི་ཡ་གི་མི་སྒེར་19ཙམ་འདི་ནང་ལོགས་ལ་ཚུད་པ་དེ་འདྲ་བཤད་ཀྱི་འདུག་དེ་གཅིག་བྱས། གཉིས་པ་དེ་འདྲ་ཡིན་ན་དེ་ནང་ལོགས་ལ་ར་ཤི་ཡ་གི་ཁེ་ལས་ཁང་མང་པོ་ཅིག་ཡོད་པ་བཤད་ཀྱི་འདུག་དེ་བཞིན་གྱི་གསུམ་པ་དེ་འདྲ་ཡིན་ན་དེ་ནས་ར་ཤི་ཡ་གི་དམིགས་བསལ་གྱི་གྲུ་གཟིངས་མང་པོ་ཅིག་བཀག་སྡོམ་བྱེད་རྒྱུ་དེ་འདྲ་དང་འབྲེལ་བའི་ཐོག་ནས་ཡོད་བསྡད་པ། ཚན་པ་འདྲ་མ་སོང་ན་གཙོ་བོ་གསུམ་ཡོད་བསྡད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་འདུག་ད་ལྟ་ནང་ལོགས་ནས་མི་སྒེར་ཟེར་དུས་ཙམ་པ་ད་གཙོ་བོ་དེ་ར་ཤི་ཡ་གི་ཆེས་མཐོའི་སྲིད་དོན་གྱི་མི་སྣ་ཡིན་ན་རེད། འགོ་ཁྲིད་ཡིན་ན་རེད། དེ་བཞིན་གྱི་ཁོ་རང་ཚོ་གི་ད་དམིགས་བསལ་གྱི་ཚོང་བདག་ཆེན་པོ་ད་དེ་འདྲའི་རིགས་དེ་ལ་ཨ་ནི་ཁོ་རང་ཚོ་གི་རྒྱུ་དངོས་དེ་ཚོ་ཨ་ནི་ཅིག་བཀག་སྡོམ་བྱེད་རྒྱུ་དང་། དེ་ཚོ་ཕར་ཚུར་འགྲུལ་བཞུད་བྱེད་རྒྱུ་ལ་བཀག་སྡོམ་བྱེད་རྒྱུ། ད་དེ་འདྲ་དང་འབྲེལ་བའི་ཐོག་ནས་ཆགས་བསྡད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་འདུག་དེ་ནས་དེ་དང་མཉམ་དུ་ལ་ད་ར་ཤི་ཡ་གི་ཁེ་ལས་ཁང་མང་པོ་ཅིག་ཡོད་པ་འདི་ནང་ལོགས་བཤད་ཡོང་དུས། དེ་ནང་ལོགས་ལ་གཙོ་བོ་དཔེ་འདྲ་འགའ་བཞག་པ་ཡིན་ན། ཨ་ནི་ཁོ་རང་ཚོ་གི་ད་དམིགས་བསལ་གྱི་རྫས་འགྱུར་གྱི་བཟོ་གྲྭ་དེ་འདྲའི་དཔེ་གལ་ཆེན་པོ་མང་པོ་ཅིག་ཡོད་པ་བཤད་ཡོང་འདུག Chemical Industry ལོགས་ནས་དེ་འདྲ་མང་པོ་ཞེ་པོ་ཅིག་ཡོད་པ་བཤད་ཡོང་འདུག་དེ་བཞིན་གྱི་ཨ་ནི་ཀྱི་རྒྱ་གར་དང་འབྲེལ་བའི་གི་དམིགས་བསལ་གྱི་ཁེ་ལས་ཁང་དེ་འདྲ་ད་མཚོ་ཐོག་ནས་འགྲོ་རྒྱུ་གི་Indian Shipping Firm ལོགས་ནས་དེ་འདྲ་ཡོད་ས་རེད། ད་དེ་འདྲ་ཅིག་ཡང་དེ་ནང་ལོགས་ཚུད་ཡོད་པ་བཤད་བསྡད་ཀྱི་འདུག་དེ་བཞིན་གྱི་ཨ་ནི་ཀྱི་ཆི་ཟེར་གི་རོགས་ཅིག་ད་ར་ཤི་ཡ་གི་དངུལ་ཁང་གལ་ཆེ་དེ་འདྲ་མང་པོ་ཅིག་ད་རེས་ཀྱི་འདི་ནང་ལོགས་ལ་ཚུད་བསྡད་པ་ཟེར་གི་རེད་པ། དེ་འདྲ་བཤད་དུས་དཔེ་འདྲ་ཆ་བཞག་ན་Ozon Bank ལོགས་ཡ་དེ་འདྲ་ཡོད་ས་རེད། ད་དེ་ཚོ་གི་ཐོག་ལ་ཨ་ནི་ད་རེས་དབྱིན་ཇི་རྒྱལ་ཁབ་ཀྱི་ད་ཉེས་ཆད་བཀལ་བ་ཟེར་གི་རེད་པ། དེ་འདྲ་ཅིག་རེད། ད་ཉེས་ཆད་བཀལ་བ་ཟེར་དུས་དངུལ་ཕར་ཚུར་གཏོང་ལེན་བྱེད་ཀྱི་འདི་ཚོ་བཀག་སྡོམ་བྱེད་ཀྱི་དང་། ཁོང་ཚོ་ནང་ལོགས་ལ་ཡོད་པ་ཡིན་ན་དེ་ཚོ་ཨ་ནི་ཆི་ཟེར་གི་རོགས་ཅིག་ལས་ཀ་བྱེད་མི་ཆོག་རྒྱུ་བཟོ་རྒྱུ་ཟེར་གི་རེད་པ། དེ་འདྲ་རེད་ཤག་དེ་དང་མཉམ་དུ་གྲུ་གཟིངས་ཀྱི་ཐོག་ནས་བཤད་པ་ཡིན་ན། ད་ཆེས་གྲགས་ཆེ་ཤོས་LNG Carrier Arctic Express ལོགས་ནས་དེ་འདྲ་གི་གྲུ་ཆེན་ཅིག་ཡོད་ས་རེད། དེ་གྲུ་ཆེན་འདི་འདྲ་ཡིན་ན་ད་གཙོ་བོ་དེ་ནི་ར་ཤི་ཡ་གི་ད་རང་བྱུང་གི་དམིགས་བསལ་གྱི་སྣུམ་ཟེར་གི་རེད་པ། LNG ལོགས་དེ་དྲངས་པ་ད་Liquefied Natural Gas ལོགས་ཡ་ད་དེ་འདྲ་ཁོ་གཉིས་བཤད་ནི་རེད་པ། གྲུ་ཆེན་འདི་ཡོད་པ་མ་ཟད་པའི་གི་དེ་དང་མཉམ་དུ་གཞན་པ་ཨ་ནི་སྣུམ་དབོར་འདྲེན་བྱེད་མཁན་གྱི་གྲུ་གཟིངས་དེ་འདྲ་ལྔ། ད་དེ་ཚོ་ཡིན་ན་གཙོ་བོ་དེ་ར་ཤི་ཡ་གི་ད་ཡོངས་གྲགས་ཐོག་ནས་བཤད་བསྡད་པའི་Shadow Fleet ལོགས་ཡ་ཅིག་ཡོད་རེད་པ། དེའི་ཁོངས་གཏོགས་ལ་ཡིན་པ་བཤད་བསྡད་ཀྱི་འདུག་དེ་དེ་ཚོ་མཚོ་ཐོག་ནས་ཕར་ཚུར་འགྲོ་རྒྱུ་དེ་བཀག་སྡོམ་བྱེད་ཀྱི། མཚོ་ཐོག་སླེབས་པ་ཡིན་ན་ད་དེ་ཚོ་ཁོ་རང་ཚོ་གི་ཉེས་ཆད་བཀལ་ཚར་དུས། དེ་ནས་རྒྱལ་སྤྱི་གི་ཆུ་ལམ་ནང་ལོགས་སླེབས་པ་ཡིན་ན་དེ་ནས་དེ་ཚོ་འགྲོ་མི་ཆོག་ཡ། ད་བཀག་སྡོམ་བྱེད་རྒྱུ་འཛིན་བཟུང་བྱེད་རྒྱུ་དེ་འདྲ་གི་གནས་ཚུལ་མང་པོ་ཐོན་བསྡད་ཀྱི་འདུག་འོ་དེ་ནང་བཞིན་ཨ་ནི་ཅིག་བཀག་སྡོམ་ཆེན་པོ་བྱེད་རྒྱུ། ད་རྡོག་རྡོག་བཤད་པ་ཡིན་ན་མཚོ་ལམ་གྱི་ཐོག་ནས་ཨ་ནི་ར་ཤི་ཡ་གི་སྣུམ་གྱི་ཚོང་འབྲེལ་དེ་ཚོ་བཀག་རྒྱུ་ཟེར་གི་རེད་པ། གྲུ་གཟིངས་དེ་ཚོ་དེ་འདྲ་ཅིག་རེད་དེ་ཤག་དེ་ནས་དེ་དང་མཉམ་དུ་ད་དམིགས་ཡུལ་གཙོ་བོ་དེ་ག་རེ་རེད་འདུག་ཟེར་ཙམ་པ། དམིགས་ཡུལ་གཙོ་བོ་དེ་འདྲ་ཡིན་ན་ད་ད་ལྟ་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་དེ་ཧ་ཅང་གི་ད་ཚབས་ཇེ་ཆེ་འདྲ་ཅིག་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས། དེ་ནས་འདི་གི་ཁྲོད་ནས་ད་ད་ལྟ་དབྱིན་ཇི་རྒྱལ་ཁབ་ཀྱི་བཤད་པ་ལ་བལྟ་བ་ཡིན་ན། ཁོ་རང་ཚོ་གི་ཉེས་ཆད་བཀལ་བའི་གི་ད་ཚན་པ་འདྲ་འདི་གསུམ་ཡིན་ན། ཨ་ནི་འདི་གསུམ་གི་ད་ར་ཤི་ཡ་གི་དམག་དོན་དང་འབྲེལ་བའི་གི་ཧ་ཅང་གི་རོགས་སྐྱོར་ཆེན་པོ་བྱེད་ཀྱི་ཡོད་པ་མ་ཟད་པའི་གི་ར་ཤི་ཡ་གི་དམག་གི་སྟོབས་ཤུགས་འདི་ཨ་ནི་ཅིག་ཇེ་ཆེ་བཟོ་རྒྱུ་དང་སྲ་བརྟན་ཡོང་རྒྱུ་འདི་འདྲ་ལ་འདི་ཚོ་གི་ཧ་ཅང་གི་ཕན་ཐོགས་ཆེན་པོ་ཡོད་ཚུལ་བཤད་པ་ཟེར་གི་རེད་བ། ད་གཙོ་བོ་དེ་དཔལ་འབྱོར་ཐོག་ནས་རེད། དཔལ་འབྱོར་གི་དཔེ་མི་སྲིད་ཀྱི་རོགས་སྐྱོར་ཆེན་པོ་བྱེད་ཀྱི་ཡོད་ཚུལ་བཤད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་ཤག་དེ་ཡིན་པའི་གི་རྒྱུ་མཚན་བརྟེན་ནས་ཨ་ནི་འདི་ཚོ་ལ་ཆད་པ་བརྒྱབ་པ་ཡིན་ན། ར་ཤི་ཡ་གི་དམག་འཁྲུག་དང་ཐད་ཀར་འབྲེལ་བསྡད་དུས། དཔལ་འབྱོར་དང་ཐད་ཀར་འབྲེལ་བསྡད་དུས། འདི་ལ་ཨ་ནི་ནུས་པ་ཉམས་དམས་སུ་བཏང་ཐུབ་རྒྱུ། འདི་ནུས་པ་ཉམས་དམས་སུ་བཏང་ཐུབ་པ་ཡིན་ན། ཁོ་རང་ཚོ་གི་དམག་གི་སྟོབས་ཤུགས་དེ་ད་ལྟ་ཡུ་ཁུ་རེན་ནང་ལོགས་བཙན་འཛུལ་བྱས་བསྡད་པ་འདི་ཚོ་ཨ་ནི་རང་བཞིན་གྱི་ཉམས་དམས་གཏོང་ཐུབ་རྒྱུ། ད་གཙོ་བོ་འདི་ཚོ་འགོག་སྲུང་བྱེད་རྒྱུ་དང་འབྲེལ་བའི་ཐོག་ནས་ཡིན་ཚུལ་ཟེར་གི་རེད་བ། དམིགས་ཡུལ་དེ་དེ་འདྲ་ཅིག་ཡིན་པ་བཤད་བསྡད་ཀྱི་འདུག་དེ་དེ་འདྲ་ཡིན་ན་ད་ཕྱི་ཟླ་7པའི་གི་ཟླ་མཇུག་ཚེས་ལོགས་ལ་ཨ་ནི་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཀྱིས་ཁོ་རང་ཚོ་གི་ར་ཤི་ཡ་གི་ཐོག་ལ་ཐེངས་21པ་གི་ཉེས་ཆད་དེ་བཀལ་བའི་གི་དེ་འདྲ་གི་གནས་ཚུལ་རེད་འདུག་ལ། དེ་ཡིན་ཙང་མ་ད་དེའི་གི་གཞུག་ལ་ཨ་ནི་དབྱིན་ཇི་རྒྱལ་ཁབ་ཀྱིས་ཉེས་ཆད་འདི་འདྲ་ཅིག་རྒྱག་འོང་དུས། ད་ཉེས་ཆད་འདི་ཚོ་གནས་ཚུལ་མང་པོ་ནང་ཐོན་གྱི་དེ་ཅིག་ཤུགས་རྐྱེན་མེད་ཚུལ་དེ་འདྲ་བཤད་ནི་ལས་རེད་དེ། དེ་རྩ་བ་ཉིད་ནས་བདེན་པ་མ་ཡིན་པ། འདི་ཚོ་གི་ཤུགས་རྐྱེན་ཡོད་པ་དེ་ཏན་ཏན་གྱིས་ཆགས་བསྡད་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ་མ་ཟད་པའི་གི་ད་རེས་ཀྱི་ཨ་ནི་ཀྱི་ཉེས་ཆད་བཀའ་རྒྱ་དེ་ཚོ་ཐུག་ཐུག་ཐུག་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཀྱིས་བརྒྱབ་པ་དང་དེ་ནས་དབྱིན་ཇི་རྒྱལ་ཁབ་ཀྱིས་བརྒྱབ་རྒྱུ་ད་འདི་ལྟ་བུ་གི་ཐུག་ཐུག་ཐུག་དང་ཡང་ན་སྡེབ་གཅིག་ཏུ་ལས་ཨ་ནི་ཀྱི་མཉམ་དུ་ར་ཤི་ཡ་གི་ཐོག་ལ་ད་ཀྱི་དམིགས་བསལ་གྱི་ཉེས་ཆད་བརྒྱབ་ཐུབ་པ་ཡིན་ན་དེའི་གི་ཧ་ཅང་གི་ཕན་ནུས་ལྡན་པའི་གི་ཀྱི་ཁོ་རང་ཚོ་གི་དམག་འཁྲུག་འགྲོ་བཞིན་པ་འདི་ཚོ་ལ་འགོག་སྲུང་བྱེད་རྒྱུ་དང་དཔལ་འབྱོར་ལ་ཉམས་དམས་གཏོང་རྒྱུ་གི་གནད་དོན་ཅིག་ཆགས་ཡོང་གི་དེ་ག་རེ་རེད་ཟེར་དུས་ཙམ་པ་འདི་ཨ་ནི་རང་བཞིན་གྱི་རྒྱལ་སྤྱི་གི་གནད་དོན་དང་འབྲེལ་བ་ཆགས་ནས་དུས་རྒྱལ་སྤྱི་དང་གནད་དོན་འབྲེལ་བ་ཆགས་འཇོག་འདི་ལ་གནོན་ཤུགས་ཅིག་སྤྲད་ཐུབ་སོང་བ་ཡིན་ན་འདི་གི་རང་བཞིན་གྱི་ར་ཤི་ཡ་ལ་ཤུགས་རྐྱེན་ཆེན་པོ་ཅིག་ད་ཚོང་གི་ཐོག་ནས་བཤད་ན་རེད། ཁོ་རང་ཚོ་གི་དཔལ་འབྱོར་གྱི་ཐོག་ནས་བཤད་ན་རེད། དེ་བཞིན་གྱི་ཨ་ནི་ཀྱི་ཁོ་རང་ཚོ་གི་སྟོབས་ཤུགས་ཀྱི་ཐོག་ནས་བཤད་ན་རེད། ད་གང་ཅིག་གི་ཐོག་ནས་སྤྲད་ཐུབ་རྒྱུ་དེ་རང་བཞིན་གྱི་གནད་དོན་བྱས་ནས་དུས་དེ་ད་རེས་དེ་འདྲ་ཡིན་ན་ཆི་ཟེར་གི་རུ་དབྱིན་ཇིའི་རྒྱལ་ཁབ་ཀྱི་ར་ཤི་ཡ་གི་ཐོག་ལ་རྒྱབ་རྒྱུ་དེ་གཙོ་བོ་དེ་དམིགས་ཡུལ་དེ་ངས་གོང་དུ་ཞུས་པ་ནང་བཞིན་གྱི་ད་ར་ཤི་ཡ་གི་དམག་གི་སྟོབས་ཤུགས་འདི་ཨ་ནི་ཀྱི་ནུས་མེད་གཏོང་རྒྱུ་དང་དེ་ཡང་གཙོ་བོ་དཔལ་འབྱོར་ལ་ཐུག་སྟེ་འདི་ཚོ་དེ་ད་ཀྱི་ཉེས་ཆད་འགེལ་རྒྱུ་གི་གནད་དོན་གཙོ་བོ་ཅིག་ཆགས་བསྡད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་འདུག་དེ་ཚང་མ་གནད་དོན་དེ་དང་འབྲེལ་རྒྱལ་གཞུང་གནས་ཚུལ་སུ་རང་ང་ཚོ་ཉག་ཏག་ཏག་ཡང་ལོག་ཤེས་འོང་ཅི་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་རེད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།